རེ་བ་ཆེན་པོ་བྱུང་སོང་། ནང་ལ་ཐུག་མ་སོང་། བསྐྱར་དུ་ཚོགས་གཉིས། ཨོ། གོལ་ལུས་སོང་། སྟོད་གོས་ཨང་གྲངས་21། པད་མ་ལྷུན་གྲུབ་ལགས་ཀྱིས་གོལ་བླུགས་གནང་སོང་། པད་མ་ལྷུན་གྲུབ་འདྲ་བོ་ཅིག་ཡིན་ཟེར་ན། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གི་ནང་ལོགས་ལ་ཨ་ནི་རྩེད་འགྲན་པ་ཞིག་རེད་ལ། ཨ་ནི་རྒྱལ་ཡུམ་ཆེན་མོའི་གསེར་གྱི་རྟགས་མ་དེའི་ནང་ལོགས་ལ་ཨ་ནི་རྩེད་འགྲན་རྩེད་མོ་རྩེ་མཁན་རྙིང་པ་ཞིག་རེད། ད་ལྟའི་ཆ་ལ་ཨ་ནི་ཀ་ཐ་མན་ཌུ་རྩེད་རིགས་རུ་ཁག་དེ་ཨ་ནི་སྒོ་གྲངས་1་དང་ཨ་ནི་བོད་ཁྱིམ་རྩེད་རིགས་རུ་ཁག་དེ་ཀླད་ཀོར་1་དང་ཀླད་ཀོར་བར་ལ་འདུག་སེ་རྩེད་འགྲན་འགྲོ་བཞིན་པ་རེད། ཀ་ཐ་མན་ཌུ་རྩེད་རིགས་རུ་ཁག་གིས་ཨ་ནི་བོད་ཁྱིམ་གྱི་སྒོའི་ནང་ལོགས་ལ་སྟབས་བདེ་བོ་ཞེ་དྲག་བླུགས་གནང་སོང་། བསྐྱར་ཐོན། ཀ་ཐ་མན་ཌུ་རུ་ཁག་ལ་ཡང་གོལ་གཉིས་དང་བོད་ཁྱིམ་རུ་ཁག་ལ་གོལ་གཅིག་བྱས་བྱས། གོལ་ཀླད་ཀོར་བྱས་བྱས་ད་ལྟ་འགྲོ་བཞིན་པའི་སྒང་རེད་ཤག་དཔེ་ཡག་པོ། ཀ་ཐ་མན་ཌུ་རུ་ཁག་གི་ཏོ་སྔོན་པོ་བྱས་ཀ་ཐ་མན་ཌུ་རུ་ཁག་ལ་ཡོད་འདུག་ད་ལྟའི་ཆར་པོ་ལི་དེ་ཀ་ཐ་མན་ཌུ་རུ་ཁག་ལ། ཀ་ཐ་མན་ཌུ་རུ་ཁག་གི་ད་ལྟ་སྟོང་པ་སྟོང་ཉག་ཁྲིད་བཞིན་པ་ག་རེ་བྱས་ཡོད་དེ་བྱས་ལ་འདི་ལ་དེ་དམིགས་ཡུལ་བཟང་པོ་ན་ལུ་ཡ་གི་དེ་བེད་སྤྱོད་ཀྱི་ཕན་གོ་དགེ་ཆོས་ལགས་འདི་ལ་གི་དེ་གོལ་གཅིག་བླུགས་གནང་སོང་། ཀ་ཐ་མན་ཌུ་རུ་ཁག་བོད་ཁྱིམ་གྱི་ལུས་རྩལ་རྒན་ལགས་རྙིང་པ་ཅིག་རེད། རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་རྩེད་འགྲན་པ་བཅས་ཆགས་བསྡད་ཡོད་རེད། རྒྱལ་ཡུམ་ཆེན་མོའི་རྐང་རྩེད་གསེར་གྱི་བུམ་པའི་གཟེངས་རྟགས་ཀྱི་ནང་ལ་ཆ་ཤས་ལེན་མྱོང་མཁན་ཅིག་རེད། བྱས་ཙང་ཁོ་རང་རྒན་འཇམ་དབྱངས་བློ་ལྡན་ལགས་ཀྱིས་གཅིག་བླུགས་གནང་སོང་། ད་ལྟ་རྒན་ལགས་ལ་གོ་སྐབས་ཞེ་པོ་ཅིག་ཡག་པོ་གནང་སོང་། གཡས་གཡོན་ལ་ཡ་མགོ་སྐོར་བཏང་བཏང་བའི་ཐོག་ནས་སྟོང་པ་མང་པོ་ལྷག་བྱས་དེའི་ཐོག་ནས་འབེན་སྒོ་ནང་ཏག་ཏག་བླུགས་ཐུབ་པ་བྱུང་སོང་། ཚད་དང་ལྡན་པ། འདིའི་ཆ་ལ་ཡ་ཀ་ཐ་མན་ཌུ་རུ་ཁག་ལ་གོལ་གསུམ་དང་བོད་ཁྱིམ་རུ་ཁག་ལ་གོལ་ཀླད་ཀོར་བྱས་བྱས་དུས་ཆེན་དང་པོ་གི་རྩེད་འགྲན་འདི་འགྲོ་བཞིན་པའི་སྒང་རེད་ཤག་གནམ་གཤིས་ཀྱི་ཆ་ནས་དཔེ་བསིལ་དྲོད་མཉམ་པོ་འདུག་སྟེ་ཡིན་ནའི་ཆར་པ་རྒྱག་གི་འདུག་དཔེ་ཡག་པོ། དེ། 99། ཨོ། གོལ། གོལ་གཅིག་བོད་ཁྱིམ་རུ་ཁག་ལ་ཡ་གོལ་ཀླད་ཀོར་བྱས་བྱས་ཀ་ཐ་མན་ཌུ་རུ་ཁག་ནས་ད་ལྟ་རང་གོལ་ཚ་བོ་ཅིག་བཏང་སོང་། ལྟོ་གོས་ཨང་31་པ། སུ་རེད་ཟེར་ན། བསྟན་འཛིན་སྟོབས་ལྡན་ལགས་ལྟོ་གོས་ཨང་11་གིས་ད་ལྟ་རང་ཚ་ཐག་ཆོད་ཅིག་བཏང་སོང་། སྟོབས་ཆེན་ལགས། ལྟོ་གོས་ཨང་11་བསྟན་འཛིན་སྟོབས་ཆེན་ལགས་ཀྱིས་གོལ་དཔེ་མི་སྲིད་ཚད་མཐུག་པོ་དང་ཡག་པོ་ཞེ་པོ་ཅིག་གཞུས་གནང་སོང་། བྱེད་ཐབས་མེད་པ་འདྲ་བཟོས་སོང་། སྒོ་ར་བའི་ཀ་ཡ་དེ། ཚོ་ལ་བསྐྱར་དུ་དྲན་སྐུལ་ཞུ་ཡ་ཅིག་ལ། ད་ལྟ་འདི་བོད་ཁྱིམ་རྩེད་འགྲན་རུ་ཁག་དང་ཨ་ནི་ཀ་ཐ་མན་ཌུ་རྩེད་འགྲན་རུ་ཁག་གཉིས་ཀྱི་བར་ལ་རྩེད་འགྲན་འགྲོ་བཞིན་པའི་གི་སྐབས་དེ་རེད། ཨ་ནི་ཆུ་ཚོད་4་དང་ཕྱེད་ཀའི་གི་ཐོག་ལ་ཧོན་སུར་རྩེད་འགྲན་རུ་ཁག་དང་ཨ་ནི་དོན་ལྡན་གླིང་རྩེད་འགྲན་རུ་ཁག་གཉིས་ཀྱི་བར་ལ་འདུག་སེ་རྩེད་འགྲན་འགྲོ་ཡ་རེད། བྱས་ཙང་ཧོན་སུར་རྩེད་འགྲན་རུ་ཁག་དང་ཨ་ནི་དོན་ལྡན་གླིང་དགོངས་དག་དོན་གྲུབ་གླིང་། དོན་གྲུབ་གླིང་རྩེད་འགྲན་རུ་ཁག་དང་ཧོན་སུར་རྩེད་འགྲན་རུ་ཁག་གཉིས་ཀྱི་བར་ལ་རྩེད་འགྲན་ཞུ་ཡ་རེད། བྱས་ཙང་ཧོན་སུར་རྩེད་འགྲན་རུ་ཁག་དང་དོན་གྲུབ་གླིང་རྩེད་འགྲན་རུ་ཁག་ལ་རྒྱབ་སྐྱོར་གནང་མཁན་ཚང་མ་ལོ་ཆུ་ཚོད་4་དང་ཕྱེད་ཀའི་གི་ཐོག་ལ་ཐད་སེང་གི་ནང་ལོགས་ལ་ཕེབས་རོགས་གནང་འདུག་སེ་ཞུ་ཡ་ཡིན། དེ་ནས་སང་ཉིན་ཆུ་ཚོད་9་པའི་གི་ཐོག་ལ། སང་ཉིན་ཆུ་ཚོད་9་པའི་གི་ཐོག་ལ་TCB སྦིར། TCB སྦིར་དང་ཨ་ནི་ལྡི་ལི་བསམ་ཡས་གླིང་གི་བར་ལ་འདུག་སེ་ཆུ་ཚོད་9་རྩེད་འགྲན་དེ་ཨ་ནི་ང་ཚོ་རིམ་བསྡུར་སྡེ་ཚན་དང་པོ་དེ་གི་མཐའ་མ་དེ་ཆགས་འགྲོ་གི་རེད། སང་ཉིན་གྱི་ཆུ་ཚོད་3་པའི་གི་ཐོག་ལ་སྒང་ཏོག་དང་སིམ་ལ་ཚར་སོང་ན་ཨ་ནི་ད་རྒྱལ་ཡུམ་ཆེན་མོ་ལ་ཆ་ཤས་ལེན་མཁན་གྱི་རྩེད་ཆེན་ཁག་མི་འདྲ་བ་16་ཚང་མས་ཀྱི་ཨ་ནི་ཐེངས་རེ་རེ་འདུག་སེ་རྩེད་འགྲན་རྩེ་ཚར་འགྲོ་གི་རེད། དེ་ནས་ཆུ་ཚོད་4་པའི་གི་རུ་ཁག་དང་བོད་ཁྱིམ་རྩེད་འགྲན་རུ་ཁག་དེ་རེད། ཀ་ཐ་མན་ཌུ་རྩེད་འགྲན་རུ་ཁག་ཚོགས་གཉིས། ཨོ། ཉེན་ཁ་ལྗིད་པོ། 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 ཉེན་ཁ་ལྗིད་པོ་ཞིག་རེད་སོང་། ཨོ། གོལ་བླུགས་གནང་སོང་། ཀ་ཐ་མན་ཌུ་རྩེད་འགྲན་རུ་ཁག་གི་ལྟོ་གོས་ཨང་གྲངས་11་པ། བསྟན་འཛིན་སྟོབས་ཆེན་ལགས་ཀྱིས་ཨ་ནི་གོལ་གསུམ་པ་དེ་བླུགས་གནང་སོང་། བསྟན་འཛིན་ཚོགས་གཉིས། བསྟན་འཛིན་སྟོབས་ཆེན་ལགས་ཀྱིས་ཨ་ནི་ རྒྱལ་གཅེས་ཀྱི་དུས་ཡུན་སྐར་མ་13་གྱི་ནང་ལོགས་ལ་གོལ་དང་པོ་དེ་དང་ཨ་ནི་སྐར་མ་38་ཀྱི་ནང་ལོགས་གོལ་གཉིས་པ་དེ་དང་ཨ་ནི་ད་ལྟ་སྐར་མ་45་གི་ནང་ལོགས་ལ་ཨ་ནི་བན་དགོན་ནང་ལ་ཨ་ནི་སྤོ་ལོ་ཐེངས་མ་གསུམ་པ་དེ་འདུག་སེ་ལོག་གནང་སོང་། བྱས་ཙང་བསྟན་འཛིན་སྟོབས་ཆེན་ལ་འགྲོ་བྱས་ན་ད་ལྟའི་གི་རྩེད་འགྲན་འདིའི་ནང་ལོགས་གོལ་འདུག་སེ་མང་ཤོས་རྩེད་ཐེངས་འདིའི་ནང་ལོགས་ལ་རྩེད་ཐེངས་འདིའི། དེ་འདྲའི་ཞིག་ལས་གཞི་ཅིག་བྱེད་ཐུབ་ན་དཔེ་ཕན་ཐོགས་པོ་དང་། མི་མང་ལྷན་རྒྱས་ད་འཛམ་བུ་གླིང་ཡོངས་ལ་ང་ཚོའི་གི་མིག་དཔེ་བཟང་པོ་ཞིག་སྟོན་ཐུབ་ཀྱི་རེད་བསམ་བྱས་ངེད་ཀྱི་ཊོབ་སྐོ་རར་བྱས། རྩེད་འགྲན་པ་ཡག་ཤོས་བྱས། ཨ་ནི་བེ་སི་ཊི་གོལ་ཀི་པར་བྱས་ར། འདི་ང་རང་ཚོ་གི་Hope and Challenge གི་འགན་འཛིན། ད་འགན་འཛིན་ཞུ་ནའི་རེད། སྦྱིན་བདག་ཞུ་ནའི་ཁོ་རང་ནེ་པཱལ་གྱི་ཕྱོགས་ལ་ཡོད་རེད། ཚོགས་པ་འདི་དགེ་བཤེས་བསོད་ནམས་ལགས་ཀྱིས་གནང་གི་ཡོད་རེད། ཨ་ནི་འདི་ནི། དམིགས་འབེན་ས་ཁོངས་ནང་སླེབས་བྱས་སྤོ་ལོ་དེ་གོ་སྐབས་ཤོར་སོང་། ཀཏ་མན་ཌུ་རུ་ཁག་བུམ་པའི་གཟེངས་རྟགས་ཐེངས་30་པ་གི་ཉིན་གཉིས་པ་ཆགས་བསྡད་ཡོད། ཉིན་གཉིས་པའི་གི་ཉིན་རྒྱབ་ཀྱི་རྩེད་འགྲན་དང་པོ་གི་དུས་བཅད་གཉིས་པ་དེ་འཁེལ་བསྡད་ཡོད་རེད། གོ་ར་བས་དཔེ་ཡག་པོ་བཀག་གནང་སོང་། གོ་ར་བས་ཀྱིས། གྲུ་ཟུར་རྡོག་འདེགས། གྲུ་ཟུར་རྡོག་འདེགས། ཨོ་ཧོ་ཧོ་ཧོ། བན་དགོན་ས་ཁོངས་ནང་སླེབས་སོང་། ཡིན་ན་ཡིན་ཐབས་ཤེས་དེ་བྲལ་སོང་། ཐབས་ཤེས་བྱུང་མ་སོང་། ཐབས་ཤེས་ད་ལྟ་ཡིན་ནའི་འབད་བརྩོན་བྱེད་བཞིན་པའི་སྒང་རེད་ཤག་སྟོད་ཁ་ཨང་དྲུག་པ། སྤོ་ལོ་ཐང་རྩེ་ཕྱི་ལོགས་ལ། སྟོད་ཁ་ཨང་དྲུག་པ། གོ་ར་བའི་རྡོག་འདེགས། དེ་རིང་སློབ་ཟུར་མང་པོ་ཅིག་གིས་ཕྱི་ལོགས་ནས་རྒྱབ་སྐྱོར་གནང་གི་འདུག་ཨོ་ཧོ་ཧོ་ཧོ། སྤོ་ལོ་ཐང་གི་ཕྱི་ལོགས་ལ། བྱུང་མ་སོང་། གོ་ར་བའི་ཇུས། གོ་ར་བའི་རྡོག་འདེགས། ཀཏ་མན་ཌུ་རུ་ཁག་ཀཏ་མན་ཌུ་རུ་ཁག་སྟོད་ཁ་ཨང་བརྒྱད་པའི་གི་རང་གི་ཕྱོགས་ལ་ཡ་འབད་བརྩོན་ཡང་གནང་གི་འདུག་ག་ལ་གང་འཚམ་ཅིག་དཀའ་ལས་ཡང་བརྒྱབ་གནང་གི་འདུག་དཔེ་ཡག་པོ་རེད། ལོ་གི་ཆ་ནས་གཞོན་གཞོན་དང་དབུགས་ཐག་ཡོད་པ་དང་གཟུགས་པོ་བདེ་བོ་དང་ཟེར་བར་རེ་བ་ཡོད་རེད་ཅེས་ཞུ་ཡ་ཡིན། ཀཏ་མན་ཌུ་རུ་ཁག་ཀཏ་མན་ཌུ་རུ་ཁག་སྟོད་ཁ་ཨང་བརྒྱད་པ་གིས་ཁྲིད་གནང་གི་འདུག་སྟོད་ཁ་ཨང་བརྒྱད་པ་གིས་སྟོད་ཁ་ཨོ་ཧོ། བན་དགོན་ཕྱི་ལོགས་ལ། བན་དགོན་ཕྱི་ལོགས་ལ། ཚད་ཐིག་མ་སོང་། ཁོ་ནས་བྱས་ན་ལྷོད་ལྷོད་བྱས་ནས་དངངས་སྐྲག་མེད་པ་བྱས་བྱས་ཞུ་བ་ཡིན་ན་ཁོ་རང་རྐྱང་པ་ཡིན་དུས་བན་དགོན་ནང་བླུགས་མ་ཐུབ་ཡང་ཅིག་འཚབ་འཚབ་དང་བག་འཚབ་ཀྱི་ཐོག་ནས་ཡང་ཅིག་ཏག་ཏག་བསྡད་མ་སོང་། ང་ཚོའི་བསམ་པ་ལ་ཡང་ཅིག་འཛུལ་གྱི་རེད་བསམ་པའི་རེ་བ་དང་གཟིགས་མོ་བ་ཚོ་གི་རེ་བ་ཤུགས་ཆེན་པོ་བྱས་རེད། ཡིན་ནའི་བན་དགོན་ཕྱི་ལོགས་ལ་སྐྱེལ་སོང་། ད་ལྟ་ཀཏ་མན་ཌུ་གི་རུ་ཁག་ཚོ་ལ་ཡ་སློབ་སྟོན་ལམ་སྟོན་གནང་མཁན་དེ་བལ་ཡུལ་གྱི་མི་སེར་ཡིན་པ་རཱཇ་ཀུ་མར་ལགས་རེད་ཤག་ཨོ། གོལ། དཔེ་ཡག་པོ་བླུགས་གནང་སོང་། ཚད་མཐུག་པོ། འཆར་གཞི་དང་ལྡན་པ། དཔེ་ཡག་པོ་བླུགས་གནང་སོང་། ཀཏ་མན་ཌུ་རུ་ཁག་གི་ད་ལན་དཔེ་མི་སྲིད་ཡག་པོ་རྩེད་གནང་གི་འདུག་སྟོད་ཁ་ཨང་35། བསྟན་འཛིན་ནོར་བུ་ལགས་རེད་ཤག་སྟོད་ཁ་ཨང་35་བསྟན་འཛིན་ནོར་བུ་ལགས། བོད་རྒྱལ་ཡོངས་རྩེད་རིགས་འགྲན་ཚོགས་ཀྱི་ནང་ལ་རྩེད་འགྲན་པ་ཅིག་ཆགས་ཀྱི་ཡོད་རེད། ཀཏ་མན་ཌུ་རུ་ཁག་ནས་སྟོད་ཁ་ཨང་35་བསྟན་འཛིན་ནོར་བུ་ལགས་ཆ་བཞག་པ་ཡིན་ན། དེ་སྔ་བོད་རྒྱལ་ཡོངས་རྩེད་རིགས་ཚོགས་ཆུང་གི་ ཐོབ་ཡོད་རེད། བྱས་ཙང་ཕན་ཚུན་འཆམ་མཐུན་ཡོང་བའི་ཆེད་དུ་ལག་པ་བཏང་རེས་དང་ནི་མཛའ་བརྩེ་འཚམས་འདྲི་ཞུ་གནང་གི་འདུག་ཕར་ཚུར་ཕན་ཚུན་རྩེད་དཔང་དང་ཐིག་འཛིན་པ་རྣམ་པ་གཉིས་བྱས་རྗེས་ཁྱོན་བསྡོམས་རྩེད་དཔང་དང་ཐིག་འཛིན་པ། ཨ་ནི་དེ་Man of the Match གནང་མཁན་དེ་ཀྲོ་ཀི་ཕུཊ་སལ་གྱི་སྦྱིན་བདག་བསྟན་འཛིན་ཀུན་བཟང་ལགས།